བོད་ནང་དུ་བོད་མིའི་སྐུ་ལུས་ཀྱི་མེ་ལྕེ་འབར་བཞིན་པའི་ཛ་དྲག་གི་གནས་སྟངས་འཛམ་གླིང་ཡོངས་ལ་དྲིལ་བསྒྲགས་གནང་བའི་ཕྱིར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཟླ་བ་འདིའི་ཕྱི་ཚེས་6་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་དང་བསྟུན་ནས། དགོས་འདུན་དོན་ཚན་གསུམ་འབུར་དུ་བཏོན་གནང་སྟེ། བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་ཞིག་རྒྱ་གར་གྱི་ས་ཕྱོགས་ཁག་གསུམ་ནས་འགོ་འཛུགས་སྣེ་ཁྲིད་གནང་ཡོད་པ་དང་། རྒྱ་གར་བྱང་ཕྱོགས་ཁུལ་གྱི་བདེན་པའི་མེ་ལྕེའི་དཔལ་འབར་དེ་བཞིན་ཟླ་བ་འདིའི་ཕྱི་ཚེས་24་ཉིན་བཞུགས་སྒར་རྡ་རམ་ས་ལར་འབྱོར་གནང་སྟེ། ཕྱི་ཚེས་26་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དབུ་བཞུགས་ཐོག་གཞུང་འབྲེལ་གྱི་མཛད་སྒོ་རྒྱས་པ་ཞིག་ཚོགས་གནང་སོང་། མཛད་སྒོའི་ཐོག་ད་བར་བོད་དོན་ཆེད་རང་སྲོག་ཤོར་བ་རྣམས་དང་། ལྷག་པར་དུ་ད་ལྟ་ཛ་དྲག་གི་གནས་སྟངས་འོག་མྱངས་དང་མྱོང་བཞིན་པའི་བོད་ནང་གི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ངག་བཅད་མྱ་ངན་ཞུས་སོང་བ་དང་སྦྲགས། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གསུམ་ནས་བདེན་པའི་མེ་ལྕེའི་དཔལ་འབར་དང་ལྷན་དུ་སྐུ་པར་བསྒྲོན་གནང་སྟེ། ལས་འགུལ་དེའི་ཆ་ཤས་སུ་གྱུར་བའི་རིང་མིན་ཕྱི་ཟླ་12་པའི་ཚེས་10། འཛམ་གླིང་འགྲོ་བ་མིའི་ཐོབ་ཐང་གི་ཉིན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་ལས་ཁུངས་དང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་སོགས་ལ། བོད་དོན་རྒྱབ་སྐྱོར་གྱི་སྙན་སེང་ཞུ་རྒྱུའི་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ནང་མཉམ་ཞུགས་གནང་སྟེ། བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་དང་འབྲེལ་བའི་མི་མང་ལ་གསུང་བཤད་འདི་ལྟར་གནང་སོང་། བཀའ་ཤག་ཚབ་བྱས་བྱས། ཨ་ནི་བོད་མི་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་འཛམ་གླིང་སྤྱི་ཡོངས་ལ་ཡོད་མཁན་ཚང་མ་ལ་སྤྱི་འཐུས་ལྷན་ཁང་ཐོག་ནས་འགན་དང་དབུ་ཁྲིད་པའི་ཐོག་ནས་བདེན་པའི་མེ་ལྕེ་གི་ལས་འགུལ་སྤེལ་བཞག་པ་དེ་ལ་འཛུལ་ཞུགས་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་ཡིན། རྒྱ་ནག་གཞུང་གིས་ཁོ་རང་ཚོ་གི་ཐབས་ཤེས་བྱས་བྱས། ཨ་ནི་རང་སྲོག་མེ་ལ་ཕུལ་མཁན་འདི་གིས་འདིའི་རྒྱབ་ལ་ཨ་ནི་ཕྱི་རྒྱལ་ལ་ཡོད་པའི་ཟེར་ནའི་རེད། ཨ་ནི་ཏཱ་ལའི་ལོག་སྤྱོད་པ་ཡིན་ནའི་རེད་ཟེར་བྱས་ཁོང་ཚོས་སྐྱོན་འཛུགས་བྱེད་ཀྱི་ཡོད་རེད། བོད་མི་སྒྲིག་འཛུགས་ལ་སྐྱོན་འཛུགས་བྱེད་ཀྱི་ཡོད་རེད། ད་འདི་བདེན་པ་མིན་པ་འདི་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། ཡིན་ནའི་གང་ཐུབ་ཅི་ཐུབ་བདེན་པ་མིན་པ་འདི་བཤད་དགོས་ཡ་གང་ལས་ཁ་གསལ་རུ་བཟོ་དགོས་གལ་ཆེན་པོ་ཞིག་རེད། གང་ལ་ཟེར་ན་རྒྱ་ནག་གཞུང་གི་སྲིད་ཇུས་དེ་ག་རེ་ཟེར་ན་ཁོ་རང་ཚོ་གི་འཆར་གཞི་དེ་ག་རེ་འདུག་ཟེར་ན། རང་སྲོག་མེ་ལ་ཕུལ་ཡ་ད་ག་རང་འདི་ནང་པའི་ཆོས་འགྲིག་གི་ཡོད་རེད་དམ་མ་རེད། དྲག་པོ་རེད་དམ་མ་རེད། འདི་སྒང་ལ་བགྲོ་གླེང་བཙུགས་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། འདི་སྒང་ལ་རྐྱེན་དང་མ་སོང་བཏགས་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། ང་ཚོའི་ཐོག་ནས་ག་རེ་ཞུ་དགོས་པ་ཟེར་ན་རང་སྲོག་མེ་ལ་ཕུལ་དགོས་རྒྱུ་མཚན་ག་རེ་རེད། རྐྱེན་འདི་ག་རེ་རེད། འདི་ལ་བརྟེན་ནས་རང་སྲོག་མེ་ལ་ཕུལ་དགོས་རེད་མ་གཏོགས་གཅིག་པའི་མི་ཡིན་ཙང་པའི་ཤུགས་ལ་སྲོག་རྩ་ཆེན་པོ་ཡོད་ཡོད་དུས་སྐབས་ལ་སུ་ཡིན་ནའི་ཡང་སྲོག་བློས་བཏང་འདོད་ཡོད་མ་རེད། ཡིན་ནའི་བོད་ནང་ལ་ཡོད་པའི་བོད་མི་ཚོ་འུ་ཐུག་ཐབས་ཟད་བྱས། གཏམ་བརྗོད་ཀྱི་རང་དབང་མེད་བྱས། སོ་སོ་གི་སྲོག་ཡོད་བཞག་པ་འདི་བོད་དང་བོད་མི་ཆེད་དུ་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ན་བསམ་པའི་ཐོག་ནས་འབོད་སྐུལ་ཞུ་དགོས་རེད། རེ་འདུན་ཞུ་དགོས་རེད། སོ་སོ་ཡོད་པའི་རྩ་ཆེ་བའི་སྲོག་འདི་བློས་བཏང་དགོས་རེད། དེ་སོང་ཙང་རྐྱེན་དེ་ག་རེ་ཟེར་ན་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་གདུག་རྩུབ་མནར་གཅོད་བཏང་བའི་རྐྱེན་ལ་བརྟེན་ནས་བྱུང་བཞག་པ་ཞིག་རེད། དེ་གང་ཐུབ་ཅི་ཐུབ་ང་ཚོས་དུས་རྟག་ཏུ་མཁྱེན་དགོས་ཡ་གཅིག་དང་ཨ་ནི་ཡང་ད་ག་ནང་བཞིན་ཕྱི་གི་མི་སྣ་ཚོ་ལ་གསུང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ང་བཙན་བྱོལ་ནང་བསྡད་མཁན་ཚོའི་ལས་འགན་གཙོ་བོ་འདི་བོད་ནང་ལོགས་ལ་ཡང་མི་མང་གི་མངོན་འདོད་དང་། བོད་ནང་ལོགས་ལ་ཡང་མི་མང་འགན་འཁྱེར་བྱས་སོ་སོའི་སྲོག་འབེན་བཙུགས་བྱས་འགན་འཁྱེར་ནས་ལས་འགུལ་སྤེལ་བཞག་པ་འདི་ག་འདི་ཕྱི་འཛམ་བུ་གླིང་ནང་ལོགས་ལ་ཡང་ངོ་སྤྲོད་ཡག་ཐག་ཆོད་བྱུང་ཡ་འདི་འགན་འདི་ང་ཚོར་ཆགས་ཀྱི་ཡོད་རེད། ད་རིང་གི་ལས་འགུལ་འདི་ལྟ་བུ་དུས་ཚོད་ཡུན་རིང་པོ་ཅིག་དང་གཞི་རྒྱ་ཆེན་པོ་ཅིག་ཕལ་ཆེར་དེ་སྔ་བྱུང་ཨ་ཡོད་བསམ་བསམ་འདྲ་པོ་ཅིག་ད་རིང་གི་ལས་འགུལ་འདིའི་བརྒྱུད་ནས་བོད་མིའི་འདུས་སྡོད་ས་གནས་ཁག་ཡོད་དོ་ཅོག་ལ་ཡ་བདེན་པའི་མེ་ལྕེ་དེ་སྐོར་ར་རྒྱག་ཡ་དང་། ཨ་ནི་བོད་མི་ཚང་མ་ལོག་དེའི་ནང་ལ་ཡ་མཉམ་ཞུགས་བྱེད་ཐུབ་ཡ་གི་གོ་སྐབས་ཅིག་བསྐྲུན་གྱི་ཡོད་རེད། དེ་བརྒྱུད་ནས་ད་དེ་དང་སྟབས་བསྟུན་ནས་ཨ་ནི་ས་གནས་ཁག་ཚང་མ་ལོག་ལ་ཡ་བདེན་པའི་མེ་ལྕེ་མ་འབྱོར་གྱི་སྔོན་དང་འབྱོར་བའི་ཉིན་མོ་དང་འབྱོར་བའི་རྗེས་སུ། ཨ་ནི་བོད་དོན་གྱི་ཐོག་ལ་ཡ་ས་རྟགས་བསྡུ་རུབ་རྒྱབ་སྐྱོར་གྱི་ས་རྟགས་བསྡུ་རུབ་བྱེད་ཡ། ད་ནང་བཞིན་གཅིག་གི་བདེན་པའི་མེ་ལྕེ་ག་པར་འབྱོར་བ་ཡིན་ནའི་རྒྱ་གར་ནང་ཆ་མཚོན་པ་ཡིན་ན་རྒྱལ་ས་ཁག་རེད། གྲོང་རྡལ་ཁག་རེད། ད་ནང་བཞིན་བོད་པའི་གཞིས་ཆགས་ཁག་ཚང་མ་ལོག་ལ་ཡ་ཨ་ནི་མི་མང་མཉམ་འཛོམས་ཀྱིས་ད་ལྟའི་བོད་ནང་ལོགས་ཀྱི་ཛ་དྲག་གནད་དོན་གནས་སྟངས་དེ་གའི་དེ་ངོ་སྤྲོད་ཞུ་ཡ་དང་རྒྱབ་སྐྱོར་ཡོང་ཡ། ད་ནང་བཞིན་རྒྱ་གར་ནང་ཆ་བཞག་པ་ཡིན་ན་མངའ་སྡེ་རེ་རེ་རེ་ཕྱིན་པའི་སྐབས་ལ་ཡ་ཨ་ནི་མངའ་སྡེ་གི་གཞུང་སོ་སོ་སོ་ལ་ཡ་སྙན་ཞུ་ཕུལ་ཡ་ལ་མཚོན་པའི་གི་ཨ་ནི་གསར་འགོད་ལྷན་ཚོགས་ཚོགས་ཡ། ང་རང་ཚོས་དུས་རྒྱུན་དུ་ནས་རྒྱབ་སྐྱོར་བྱེད་མཁན་དང་། ཨ་ནི་དེ་སྔ་རྒྱབ་སྐྱོར་བྱེད་མྱོང་མཁན། མ་འོངས་པ་ལ་ཡང་རྒྱབ་སྐྱོར་བྱེད་ཡག་གི་རེ་བ་ཡོད་པ་དེ་གས་དེ་གདན་འདྲེན་ཞུས་བྱས། ཨ་ནི་བཀའ་སློབ་གསུང་བཤད་གནང་ཡག་དང་བོད་མི་ལ་རྒྱབ་སྐྱོར་མཚོན་ཡག་གི་གསུང་བཤད་གནང་ཡག་དེ་འདྲའི་གི་གོ་སྐབས་ད་རིང་གི་འདི་བརྒྱུད་དེ་ནས་ཡོང་གི་ཡོད་རེད། གཞུང་འབྲེལ་གྱི་མཛད་སྒོ་གྲུབ་མཚམས་སུ་མི་མང་མང་ཚོགས་ཀྱི་ངོས་ནས་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ནང་མཉམ་ཞུགས་ཡང་གནང་སོང་། གཞི་རྩའི་རྒྱ་གར་བྱང་ཕྱོགས་ཁུལ་གྱི་བདེན་པའི་མེ་ལྕེ་སྐོར་སྐྱོད་དེ་བཞིན་ལ་དྭགས་ཀྱི་རྒྱལ་ས་གླེ་ནས་འགོ་འཛུགས་གནང་སྟེ། གྲོང་ཁྱེར་ཆེ་གྲས་ཀར་གིལ་དང་ཤྲི་ན་གར། ཅམ་པ། པ་ཐན་ཀོཊ་སོགས་གྲོང་སྡེ་ཆེ་གྲས་ཁག་བརྒྱུད་དེ། ཟླ་བ་འདིའི་ཕྱི་ཚེས་24ཉིན་རྡ་རམ་ས་ལའི་ཉེ་འཁྲིས་ནུར་པུར་ས་ཁུལ་དུ། ཌལ་ཧོ་སི་ས་གནས་བོད་རིགས་རྣམས་ཀྱིས་ཆེད་ཕེབས་སྐྱེལ་མ་ཞུས་པའི་ཐོག་རྒྱུན་ལྡན་ནས་བོད་དོན་རྒྱབ་སྐྱོར་གནང་མཁན་དང་། ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱུན་ལས་གནང་མྱོང་མཁན་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ར་ཀེཤ་པ་ཐ་ནི་ཡ་ལགས་ཀྱིས་ཆེད་ཕེབས་སྣེ་ལེན་དང་འབྲེལ། བཞུགས་སྒར་རྡ་རམ་ས་ལའི་བོད་མིའི་སྐུ་ཚབ་རྣམས་ནས་རྩིས་ལེན་གནང་ཡོད་པ་རེད།